ལྷ་ལྡན་སྨོན་ལམ་ཆེན་མོའི་ཨེ་ནི་དཀྱིལ་འཁོར་དེ་ལ་ཡ་ངས་དམ་བཅའ་བཞག་བྱས་དེ་འདྲ་བྱས་ཡིན། དངོས་གནས་དྲང་གནས་ཀྱི་ཅིག་གི་བསྟན་པའི་ཞབས་འདེགས་ཨེ་ནི་གང་ཕན་ཅི་ཕན་བསྒྲུབས་ཡོད། ཨ་ནི་རྒྱ་ནག་ལ་ཕྱིན་བྱས་མའོ་ཙེ་ཏུང་ང་གཉིས་འཆམ་པོ་བཞག་ཡོད། ཨ་ནི་མའོ་ཙེ་ཏུང་གིས་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་ང་དེ་འདྲ་བཤད་བྱུང་། ཨ་ནི་ངའི་བསམ་བློའི་ནང་ལ་ཨ་ནི་ཡ་ད་མའོ་ཙེ་ཏུང་གླེན་པ་དགའ་རུ་རེད་བཞག་བསམ་ང་དེ་འདྲ་དྲན་སོང་། ཅེས་གང་ལྟར་ཅེས་དངོས་གནས་དྲང་གནས་ཀྱི་ཅེས་སྤྱིར་ཆོས་རེད། ཆོས་སྡེ་ཚང་མ་ལོག་མི་ཞེ་དྲག་ཡག་པོ་རེད། ཡག་པོ་ལྷག་པར་ཅན་དུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཅིག་གི་ད་མདོ་སྔགས་ཟུང་འབྲེལ་རེད། དེ་འདྲས་ཀྱི་ཆོས་དེ་ཚན་རིག་དང་མཐུན་པ་ཅིག་བྱས་ནས། ད་རེས་ཁ་སང་ཚན་རིག་པ་མང་པོ་ཅིག་ངའི་རྩ་ལ་ཡོང་བྱས། ཅིག་སེམས་ཁམས་རིག་པའི་སྐོར་དེ་འདྲའི་སྐད་ཆ་དྲི་མཁན་མང་པོ་ཡོང་གི། བྱས་ཙང་ང་རང་ཚོ་བོད་ལ་ཡ། ང་རང་ཚོ་བོད་ལ་ཡ། ད་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱས་ཟེར་མཁན་དེ། ཁོ་རྒྱུ་མཚན་ལྡན་པ་ཅིག་དང་། ཁོ་གང་ལྟར་བའི་བསམ་བློ་བཏང་ན་གཏང་རྒྱུ་ཡོད་བསྡད་པ་ཅིག་གི་ལ། ཁོ་རྒྱ་མིའི་སྐད་ཆ་ལ་མ་སོང་ནས་རྨོངས་དད་ཕལ་ཆེར་མ་རེད། ཁོ་རྒྱུ་མཚན་བསམ་བློ་བཏང་ནས་རྒྱུ་མཚན་ལྡན་པའི་ཐོག་ནས་ཨེ་ནི་བོད་སྐད་དད་མོས་པའི་ད་སྐྱེ་ཡག་ཅིག་གི་དེ་འདྲ་རེད་འདུག་ག། དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཅིག་ཨེ་ནི་དགེ་བའི་བཤེས་གཉེན་གྱི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་སེམས་ལ་དྲན་ནས་ཡོང་དུས་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་ཡག་གི་བློ་སྐྱེ་ཡོང་གི་འདུག་བ། ཨོ་དེ་ཚོའི་གྲས་དེ་ང་རང་ཚོས་ཅིག་གཞུང་ནས་བཤད་ཡག་གི་རྒྱུ་མཚན་དང་ལྡན་པ། རིགས་པ་དང་ལྡན་པ་དེ་འདྲ་ཞིག་གི་ཐོག་ནས་ད་སོ་སོ་བླ་མ་ལ་ཡང་དད་པ་བྱེད་ཡག་དེ་འདྲ་རེད། དེ་རིང་འདིར་ཆ་བཞག་ནས་ཁྱེད་རང་ཚོ་དེང་དུས་ཀྱི་སྐྱེ་བོ་མང་པོ་ཅིག་འདུག་དོན་འཛོམས་བྱས་རེད། ཁྱེད་རང་ཚོ་ཚང་མ་ལ་ལྷག་བསམ་རྩེ་གཅིག་གིས་ད་ལྟ་ང་ལ་ཡང་དད་མོས་རྩེ་གཅིག་སྐྱེས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ལོ་130་སོ་དང་ཅིག་སྡོད་ཡག་ཅིག་གི་གང་ལྟར་ཅིག་ལྷའི་ལུང་བསྟན་དང་ཅིག་ང་རའི་རྨི་ལམ་གྱི་མཚན་མ་དང་དེ་རིགས་ཀྱི་ཐོག་ལ་གསལ་པོ་བཞག་འདུག་བྱས་ཙང་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ནི། བོད་སྤྱི་ཀྱི་སངས་རྒྱས་བསྟན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཅིག་གི་འཚེ་བ་མེད་པ་ཞི་བའི་ལམ་སྤུས་དག་པོ་ཅིག་ཡོང་ཡག་ལ་ཡ་རྩེ་གཅིག་ཏུ་སྨོན་ལམ་རྒྱབ་བྱས་འབད་རྩོལ་བྱེད་ཀྱི་ཡོད། ད་འདུག་ཟེར་ནས་ད་བར་དུ་ཕྱིན་པ་རེད། གང་ལྟར་ཅིག་ཡུལ་ལྷ་གཞི་བདག་ཚོས་དགའ་པོ་ཞེ་པོ་ཅིག་བྱས་ཡོང་གི་འདུག་ཨེ་ནི། ཡེ་ཤུའི་ཆོས་འཇིག་རྟེན་བཀོད་པ་པོ་ཁས་བླངས་ནས་མ་བླངས་ནས་གང་ལྟར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་པ། ད་བྱས་ཙང་དེ་འདྲ་ཚང་མ་ལོག་ཅིག་དགའ་དད་སྤྲོ་གསུམ་གྱི་ཐོག་ནས་ང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་སྐབས་སུ་བབ་པ་དེ་རེད་དེ། གནས་དེ་རེད་ཡ། ང་རང་ཚོ་མང་པོ་ཞིག་ཐུགས་སུ་འཛོམས་བྱས་རེད། ཨེ་ནི་ཚང་མ་ལོག་གི་ད། སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་ཡག་པོ་ཞིག་རྒྱག་ཨེ་ནི་སྐབས་སུ་བབ་པ་ང་དགེ་སློང་བསྟན་འཛིན་རྒྱ་མཚོ་ཨེ་ནི་མུ་མཐུད་ནས་ལོ་ཕལ་ཆེར་30 40་ཞིག་བསྡད་ནས་ངའི་མི་ཚེ་ལོ་130་སོ་གྲངས་ཅིག་ཕལ་ཆེར་བསྡད་ཀྱི་རེད། ངས་བསྟན་པའི་ཞབས་འདེགས་ད་བར་དུ་ཞབས་འདེགས་གུ་རུ་རླབས་ཆེན་པོ་བསྒྲུབས་ཡོད་ད། ཨ་ནི་གང་ལྟར་ང་ཚན་རིག་པ་མཉམ་དུ་ལ་གྲོགས་པོ་སྒྲིག་བྱས། ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨ་ནི་ འགྲེལ་བཤད་རྒྱག་ཡ་དེ། སློབ་མ་གོང་མ་ཡང་དེ་འདྲ་ཞེ་དྲག་རང་མི་གསུང་མཁན་ཚོ་དང་ལྟོས་ན་ཡང་ངས་ད་ཚན་རིག་དང་མཐུན་པའི་ཐོག་ནས་ནང་ཆོས་ཀྱི་འགྲེལ་བཤད་རྒྱག་ཡ་ངས་འདི་བྱེད་ཀྱི་ཡོད་རེད། ད་ཚན་རིག་པ་ཡིས་མང་པོ་ཅིག་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་ང་ཚོ་ཚང་མ་ལོག་གང་ལ། སྟོན་པ་བཅོམ་ལྡན་འདས་དངོས་གནས་དྲང་གནས་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་དེ་འདྲ་ཅིག་རེད། ཨ་ནི་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་བཞག་པ། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་རྣམས་མར་བརྒྱུད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་གཙུག་རྒྱན་འགྲན་ཟླ་བྲལ་བ་དེ་འདྲ་མང་པོ་ཅིག་གིས་མར་བསྟན་པའི་རྒྱུན་འཛིན་བྱས་པ་ཅིག་གིས། ཨ་ནི་ད་ང་ཚོའི་མི་རབས་འདི་བར་དུ་གང་ལྟར་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གཞན་དང་མི་འདྲ་བ་ཅིག་གིས་ང་ཚོ་སངས་རྒྱས་ཀྱི་བསྟན་པ་ང་ཚོ་བོད་པས་བདག་པོ་རྒྱབ་བྱས་འདུག་ཨ་ནི་ད་དུང་ཡིན་ན་ཡང་ཅིག་དེ་ལྟ་བུའི་ད་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་མུ་མཐུད་ནས་གནས་ནས་འཛམ་བུ་གླིང་འདི་སྒང་གི་སྐྱེ་འགྲོ་མང་པོ་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་། ངས་སྨོན་ལམ་རྒྱག་གི་ཡིན།